Knock, knock, knock. Yes. ང་ཚོ་གྲུ་གཟིངས་ནང་ནས་འགྲོ། ཨ་ནི་ཕར་ཕར་ཕར། ང་ཚོ་ཤེས་ག་ཡིན་གཅིག་གཉིས་གསུམ། ཆུ་གེ་མ་ཤི་ང་ཚོ་ལེབ་ཇེ་ཀེ་ཊི་གྱོན་དགོས་རེད་ལེ། Say hi, say hi to the vlog. ཨ་ནི་ང་ལ་ད་ག་ཡུ་ཉང་འདི་ལས་སུ་ཕ་གི་དེ་ཕ་གི་ལ་པར་ང་ཡིན་ཀ་དེ་ཞུ་ཡ། ངས་ཀྱི་ཀ་ཡ་ཀིང་ཌ་རའི་ཝར་ད་ཤི་ལ་རེད། ཝེ་ཀ་འཛོམས། ང་ཚོ་ཀླེ་ཤི་ཏེ། ཐང་ག་ཡིན་ནས་མི་མང་དེ་གས། ཅི་ལྟར་སྔོན་ཐང་ཚོ་ཅི་ལ་བབས་ཚུགས་སོ་ད་ཅི་ན་ཚུགས་མི་ཟེར་རེད་ཤི། How's the experience? Very good. Video view enjoy. Wow, this is so beautiful. ད་ཡང་བི་ཞིག་ཡག་པོ་ཐོན། Knock, knock, knock. Yes. ང་ཚོ་ག་རེ་རེད་བུ་ཚ་ལ། ང་ཚོ་ཡ་དེ་རིང་གནམ་གཤིས་ཚ་བ་ཚ་བ་ང་ཚོ་ད་བིཆ་ལ་འགྲོ་རེད། བིཆ་ལ་ཞིག་འགྲོ་ཀ་ཡ་ཀིང་ནང་འགྲོ་རེད། བིཆ་ག་རེ་རེད། བིཆ་ང་ཚོ་ག་རེ་ད་བིཆ་ལ་འགྲོ་རེད། Oh, oh shit. Hello, དབྱངས་མཚོ་ལགས་and ཀུན་དགའ་ལགས། ཡ་བཀྲ་ཤིས་བདེ་ལེགས། ཁ་སང་ལགས་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ང་ཚོ་ག་རེ་རེད། ཨ་ནི་ག་འདྲ་ཚོར་གྱི་འདུག་ང་ཚོ་ཨིན་ཊར་བིའུ་ལེན་གྱི་ཡོད་དོ། ཁ་སང་སྐད་ཆ་དྲིས་ར་ག་འདྲ་ཚོར་འདུག་སྐད་ཆ་གནམ་གཤིས་སྐྱིད་པོ་འདུག་ག་ཡིས་ད་ལྟ། ཨ་ནི་ད་ལྟ་ང་ཚོ་རོགས་པ་ཡ་ལོག་ཀ་ཤི་ལ་སྒུག་སྡོད། ཁོ་ཚོ་ཕུཊ་བོལ་ལོ་ཤི་ལ་ང་འགྲོ་སི་ར་ར་རེད་མ། ཨ་ནི་འདི་ལ་ང་ཚོ་འགྲོ་ཡིན། འགྲོ་ཡིན་རེད། ཨ་ནི་འདི་ལ་རོགས་པ་ལོག་ཀ་དེ། ང་ཚོ་སྣུམ་བླུགས་ས་ཡིན་པ། སྣུམ་བླུགས་ཡིན་ར། ད་འགྲོ་ཡ་ར་ད། དེ་གི་དེ་གི་ཆུ་གོ། ཨོ་ད་ང་ཚོ་རོགས་པ་ལོག་ཀ་དེ་སླེབས་སོང་། ག་ཡིས་ང་ཚོ་ཀོ་ཡིན་སར་ཀལ་ནས་འགྲོ་ར། ཚེ་ལ་ཨ་ནི་ཚོར་གི། Thumbs up ཞིག་སྤྲོད་དང་། Let's go, let's go. འགྲོ་འགྲོ་འགྲོ། བུ་ཚང་འགྲོ། ཚ་ཚ་མར་མི། མཛུ་གུ་དང་མཛུ་གུ་དང་། ཨོ་ད་སྦག་སྦག་གཅིག་འགྲོ་ས། ཁོ་ང་ཚོ་ལཱསི་འགྲོ། སྦག་སྦག་གཉིས་པ་བའི། སྦག་སྦག་གསུམ་པ། སྦག་སྦག་གསུམ་པ་རྒྱུག་ད། སྦག་སྦག་གསུམ་པ་རྒྱུག་ད། སྦག་སྦག་བཞི་པ་ང་ཚོ་གསུམ་པ། Let's go. ང་ཚོ་ལིཌ་བྱེད་ཀྱི་རེད། We are, Yeah. we are leading. Bye guys. Bye. Bye. ང་ཚོ་སླེབས་སོང་། ག་རེ་ཀ་ཡིན་དང་ས་སླེབས་སོང་། ང་ཚོ་ག་རེ་we are waiting for boat ད་ནི་གྲུ་གཟིངས་སྒུག་བསྡད་ཡོད། གྲུ་གཟིངས་ལ་ཞོན་ཨ་ནི་ཕར་ལ་འགྲོ་དེ། ཕར་ཕར་ནང་ནང་འགྲོ་དེ། ང་ཚོ་ཕར་ལ་it's like ག་རེ་མེན་གུ་ཀ་ཡིན་ལ་ས་རེད་ཡིན་དེ་སླེབས་སོང་། གནམ་གཤིས་སྐྱིད་པོ་འདུག་ཨ་མ། གནམ་གཤིས་སྐྱིད་པོ་ལ། སླེབས་ཏེ་ད་ཀ་ཡིན་དང་ས། འདི་ཕར་བར་འགྲོ་ཐུབ་ནང་ཡོད། ཡུན་རིང་ཆུ་བོ་ཉིན་དུ་མོ་དེ་ནི་སི་རུ་ཤི་དེ་ར། གནམ་གཤིས་སྐྱིད་ལ་མ། དེ་སའིཌ་གང་བིཆ་ར་འདི། ཌེལ་ཊ་བིཆ་ས། འདི། འདི་ཕྱོགས་ལ་ནི་ང་ཚོ་ག་ཡིན་དང་ས་རེད། ང་ཚོ་སླེབས་སོང་གྲུ་གཟིངས་དེ། ང་ཚོ་གྲུ་གཟིངས་དེ་ནང་ཞོན་ཨ་ནི་ག་རེ། ཕར་ལ་ཕབ་ཀྱི་རེད། ཕར་ལ་ཕབ་ང་ཚོ་ག་རེ་ཀ་ཡིན་དང་ཡ་རེད་དེ། གྲུ་གཟིངས་ནས་དུས་ཚོད་ཆུང་དེ་གས། གང་ཅི་མ་འགྲོ་འདི་ནས། Oh my god. སྐེ་ན་སྐེ་མ་ལ་ཚེར་མ་འགྲོ་ཡོད་མ་ར་ཞིག་གས། ད་ཚོ་གྲུ་གཟིངས་སླེབས་སོང་། གྲུ་གཟིངས་ནང་ཞོན་པ་དེ། སྐེ་ཞིག་ནང་ནས་འདུག་ཆུ་ཆུར་འདུག་ཡོ། ཨོ་གྲུ་གཟིངས་ནང་ཞོན་སོང་། དེ་ད་ཚོ་གྲུ་གཟིངས་ནང་ནས་འགྲོ་ཨ་ནི་ཕར་ལ་ཕར་ལ་ཕབ་ཀྱི་སོང་ཚོ། ང་ཚོ་སླེབས་སོང་། ག་ཡིན་གཅིག་གཉིས་གསུམ། ང་ཚོ་མི་ང་ཚོ we have how many people? Total six people. No, eight. Total six people. Sorry, eight people, and we need this four kayaking. ཁ་ཚོ་མེ་སྟོབས་པ་ནི། སྐྱིད་ཆེ། Oh my god. ད་ཞེན་ས་སོ་དེ་ནང་ལ། དེ། Guys, guys, ཚང་མ་ life jacket རྙིང་པ་རོ་རོ། ང་ life jacket to start because I'm princess of this Manipur. ཡིན་ནའི་ང་ life jacket མེད་དེ། ང་ཚོ་རོ་ཡིན་ན་ཆུ་གེ་ཤིང་ར། ཆུ་གེ་མ་ཤིང་ང་ཚོ་ life jacket གྱོན་དགོས་རེད་ལེ། ཆུ་ཤིང་ཆུ་གེ་ཤིང་ཆུ་གེ་གེ་འདུག་གེ་འདུག་ཤོ་ཆམ་ད་ཤིག་ངས་སོམ། ཨོ་ད་ང་ཚོ་སླེབས་སོང་། ཨ་ནི་ད་ང་ཚོ་ boat འདི་ start བྱེད་ར། Then we'll start driving that shit. ཝེ་ཚེ་ལ། What is that? ཚང་མ་དེ་ཚང་མ་དེ། Say hi, say hi to the vlog. ཚེ་ལ་ཚེ་ཡང་ཚོ། Okay, sir. Look and say. ང་ཚོ་དེ་རེད། སྐྱིད་རེད། སྐར་མ་གི་དེ་ཆུ་ནང་། ང་ཚོ་ཡང་ཨ་ནི་ཕ་གི་ལིན་སྟོན་འོ་ཉིན་མོ་དེ་ནི་ཟེར་ཞིག་ག། Yes. ང་ཚོ་ལ་ཨ་ནི་ག་རེ་ཚེ་ཡང་ཚོ་ལ། ཚེ་ལ་ལ་ཨ་ནི་ཀུན་དགའ་ལ། ལ་ལ་ལ་ལ། We are going to kayaking. Yeah, we are going to do kayaking. 어디나? འདི་ད་ཝའོ་འདི་ར་ཀ་ཡ་ཀིང་། འདི་ནི་ངས་ཆི་གོ་ང་ཚོ་ཡ་ཇུ་སི་ནང་བཞིན་ཨ་ནི་ཕ་གི་ལ་བབ་ཀ་ཡ་ཀིང་བཏང་ཡ་རེད་མི་ག་རེ། འདི་ངས་ང་ཚོ་བོ་ཌི་གཱཌ་རེད། ཨ་ནི་ང་ཚོ་ག་རེ་ཀ་ཡ་ཀིང་ང་ཚོ་ར་ཀ་ཡ་ཀིང་བཞི་ར་སོ་རི་བཞི་ད་ག་རེ་ཀ་ཡ་ཀིང་གཅིག་ལ་མི་གཉིས་བཏང་རེད། སི་ད་མ་གནམ་གཤིས་བིའུ་མྱང་འདུག་བྱེད་དུས་དེང་ཆི་གོ། ད་འདི་ལ་འདུག་བདེ་ལེགས་སུ་ཕ་གི་དེ། ཕ་གི་ལ་བབ་རང་ཀ་ཡ་ཀིང་བཏང་དེ་མཐོང་དང་། དེ་ཀ་ཡ་ཀིང་བཏང་ནས་སྐྱིད་པོ་ལ། ལེགས་སོ་ཁོ་ཆུ་ཚན་ཁོ་ག་བས། ཀྱེ་ཆུ་ད་རེ་ངོམ་དང་ཆུ་ནང་འཛུལ་དུ་སྐྱེ་ལ་མ། ལེགས་སོ་དེ། ང་ཚོ་ལེགས་སོ། དེ་ངོ་ནི་ང་ཡིན་ཤེས་དེ་ངོ་ནི་ཁོང་ང་དུ་ཚུ་ཤིང་ང་ཡིན་ཀ་དེ་ན་ཤིང་ག་ད་ཅི་དེ་ན་ཤོང་། ག་ན་ཤིང་། ད་ལེགས་སོ་ཆུ་ད་རེ་ངོམ་ཆུ་ག་མ་ཤིམ་དུ་དེ། ཀིའུ་བཏང་སོ་ད་ཆུ། ལེགས་སོ། ཆུ་ག་མ་ཤིམ་དུ། འདི་ལྟར། ད་ཆུ་ཡང་འདི་ན་ཤིང་གོ། ང་རྒྱབ་དེ། ཡིན་པ་ཆ་ཤི་ད། ཡིན་ལ། འདི་ག་ཞོ་བ་ཞེས་པའོ་ཁྲི་ཚོ་ཨ་ལོ་རྒྱལ་ལ་ཞེས་ཡུ་ཡ་ཡ་དང་། ངས་ཀྱི་ཀ་ཡ་ཀིང་ཌ་རའི་ཝར་ད་ཆུ་ལ་རེད། ང་དེ་ཀ་ཡ་ཀིང་ཤ་ནི་བཏང་མེད་ཀ་ཡ་ཚེ་རེ་ད་དུ་ཡིན་ཚེ་འུ་སྐྱིད་ཏོག་བཏང་ཡིན་ན་ཡེ། ཁོང་གིས་མགྱོགས་པོ་བཏང་ཡིན་ད་ང་བཏང་ཡིན་ད་ག་ཡེ་ཚང་མ་བི་ལོ་ཙམ་ཤོག་ཟེར་གཅིག་གོ་ཨ་མ་གཅིག་གོ། ཝའི་ཨ་ཞིག་ཏུ་ར་ཨ་ཞིག་ཏུ་ར་ཨ་མ་ཅི་ར། ཁོང་ཆོས་ས་ཉང་ཞིག་ད་ང་མ། ང་སྨྱུག་མ་དེ་ལག་པ་བརྒྱུད་དེ་སྨྱུག་མ་ལ་འདི་ཁ་ལ་རང་མ་སྟེར་ལ། ཐང་ཙུ་ཡོ། We are chasing sunset. ཨོ་ང་ཤི་ད་ཞག་པོ་དང་ཤི་ངོ་ནི་ནི། ང་ཤི་དེ་ར་བས་ང་ལའིབ་ཇེ་ཀེཊ་གྱོན་མི་ནི་གའི་སི། ང་ལའིབ་ཇེ་ཀེཊ་ཡོད་མ་སོ་ཁོང་ཚོ་ང་ཚོ་གྱོན་ཅང་ཆེ་ངེས་ཙང་། ཝེ་ཏང་ཏང་ནི་ཀིར། Actually, let's go to take life jacket for me. Let's go and have, hello, hello, hello. གནམ་གཤིས་སྐྱིད་འདུག་ཨ་མ། དེ་ལས་སྐྱིད་ཁ་བར་ད། ང་ཚོ་རོགས་པ་ཕ་གི་དང་རོགས་པ་གཅིག་གཉིས་གསུམ་གྲུ་གཟིངས་གསུམ་ནང་རོགས་པ་དྲུག་ཡོད་རེད། གྲུ་གཟིངས་ནི་ཀ་ཡ་ཀིང་ལ། This is called kayaking. དེ་ལས་ཁ་ལ་ཡོད་ཧ་མ་སོང་ངས་སྨྱུག་མ་ལ་ཡིན་པ་སྨྱུག་མ། ཨེས་ང་ཚོ་ཡོད་ཐང་ཡོད་ཆེ་ཉི་མ་འདི་ཚོ་དུ་ཉག་དེ་མ་དེ་ཀ་ཡ་ཀིང་ནང་ཨ་ཏང་ངན་ད་ཤི་རེད་ད་ཏོང་ཅེ། འཛོམས་འདི་ཏང་ངན་ད་ཤི་རང་ད་ཤི་ཤུགས་ཆེན་པོ་དེ་མང་ཆེ་པོ་བཏང་སོང་ཙང་ང་ད་ལམ་ཆེན་འདི་རེད་དེ། ཀ་ཡ་ཀིང་ང་ཤི་སྨྱུག་མ་འདི་ཁྱེར་འདི་རེད་དེ། དུས་དེང་ཆུ་བོ་ཁ་ནེག་སན་སེཊ་བིའུ་སྟོན་ར་ད་ན་ཆུ་ཚོད་ད་ཆུ་ཚོད་ད་ཆུ་ཚོད་45་རེད་ངེས་ད། ཆུ་6་པ་སན་སེཊ་དེ་སན་སེཊ་སྟོན་གོ་སན་སེཊ་ཝིད་ཀ་ཡ་ཀིང་ན་གི་ཉང་རེད་ཆེ་བིའུ། འདི་ང་ཚོ་རོགས་པ་ཕ་ད། ཁའོ་དང་རྡོ་རྗེ་ང་ཚོ། ཨ་ནི་མིག་ཉི་མ་མིག་ཙམ་ཆུ་དེ། སྐད་སྐད་དང་། ཨ་ཆུ་གི་ཐོར་གི་ཆུ། ཨོ་ཐང་དང་། ཨ་མའི་ཚོགས་འདུ། Hiking time པ་ཐང་ཚོ། We are going to beach sea. What a view! Wow! Wow! So beautiful, so elegant, just looking like a wow! Ooh, the beach is so there. མི་ཡང་ངོམ་འདི་མི་འོ་སྟེ་དེ། སན་སེཊ་མཐོང་། སན་སེཊ་ཡག་པོ་ཡག་པོ་ཞེ་དྲག་མཐོང་། ཨོ་དེ་སན་སེཊ་ཡང་རེད་ཆེ་ད་བིཆ་དེ་མི་ཡང་ངོམ་འདུག་སན་སེཊ་ཡག་པོ་ཙམ་འདུག་བསྟན་འདུག་ག་ཡེ་ས་ང་ཚོ་ད་ནས་ཡོད་ཁ་ར་ཀ་ཡ་ཀིང་རེ་སི་ཊོ་རེད། ཀ་ཡ་ཀིང་གྲུ་གཟིངས་གཅིག་གྲུ་གཟིངས་གཉིས། གྲུ་གཟིངས་གསུམ། ཝེ་གང་ཚ་ཝེ་སི་ཊྲེཊ་ལའིན་ལའིན་ཧབ་ཏུ་ཤུ་ད། དེ་ནས་སར་ཆེ་རེད། དེ་ནས་ནི་ཡ་ཕ་ཕ་དམ་འདྲེ་རེད། ང་ཚོ་ཡ་ཕ་ཕ་ཕ་དམ་འདྲེ་ཕ་ཤིང་ནགས་དེ་དམ་འདྲེ་རེད། ངས་རོགས་པ་སྟོན་ལ་དེ། ཚེ་ཡང་འཛོམས། I think we are going to have race and I think we'll win. Obviously we'll win. ཚེ་ར་ད་ད་ཅི་གན་ཚེ། ང་ཚོ་ཡང་ཤར་རེད་ཤ་ད་ཤོད་ཡོད་དེ་ཀོན་ཕི་ཌེན་ང་ཚོ་ཐོབ་ཀྱི་རེད། ང་ཆུ་ལ་ཤེས་གའི་སི་དངོས་གནས་ང་ག་དེ་ཆུ་ལ་ཡོད་ཤེས་ཡང་མ་སི་ཉི་མ་ཆུ་ནང་ལྡིམ་ཚར་ར། ཇོ་ཝེ་ཚེ་ལ་ཁབ་ཏུ་ཤོད་ལའིན་སི་ཊྲེཊ་ལའིན། ང་ཚོ་གང་ཚོ་ཀླེ་ཤི་ཏེ་སི་ཏེ། ཐང་ཚོ་ཡོ་ཁ་རེ་ཀ་ཡ་ཀིང་དེ་ཤ་ཆུ་ནང་ཆུ་མེད་རེད། ད་རིམ་ངོམ་དུ་ཡོ་ཁ་རེ་ངས་ཕི་མོ་དམ་ལེ་ས་རེད། ཁ་རེ། ཆུ་ནང་འཛུལ་གེ་ད། ཁོ་ཏོ་ང་ལའིབ་ཇེ་ཀེཊ་ནའོ་ཤི་ཡོ་སོང་ཚོ། ཚེ་ལ་ཉན་པ་བཏང་གི། ག་ཡི་ཚེ་ཚེ་ནང་ཚོ་ག་ཡི་ཀ་ཡིན་ཕ་མིན་པ་དེ། ཆུ་ད་རིང་ཨམ་སུ་དེ། ནི་ཀིལ། ཐང་ཚོ་ཡོ་འདི་ནང་ཆུ་འདི་སི་མུ་སེ་རེད། ཀ་ཡིན་ནི་མི་མང་ཆེ་གེ། ཆུ་ད་རིང་ངུམ་དུ་ཡོ་ཆུ་ག་ར་ང་ཆུ་ག་ར་ལེབ་ཤ་དམ་ལི་ལེབ་ཤ་དམ་ལི་འདུག་ང་དུས་ནས་ཆུ་ག་ཡི་སྟེ་ད་ཆུ། ང་ཕོན་པ་ཤེས་ད། ཨའི་སི་ད་ཆུ་ཡག་པོ་རྒྱག་ཤེས་ཀྱི་ཡོད་པས། ཁོ་ཆུ་རྒྱག་ཤེས་མ་འདུག་ར་ཡིན་ལ་ས་འདུག་ར་ད་ཤོག་ང་ཆུ་རྒྱག་མི་ནས། ཁྱེད་རང་ཚོ་མ་ཆུ་རྒྱག་མ་རེད། ང་ཆུ་རྒྱག་ཤེས་མི་ཡན་དུས་ནས་ཆུ་ད་མ་ཤེས་ང་ཡོ། གའི་སི་ང་ཡོ་ཕོན་ཕ་གི་ཤེས་ད་ང་ཕོན་ཆུ་ན་མ་ན་ཚ་ར་ཕོན་ཆུ་ན་ཆུ་ན་ཉང་རེད་འབུམ་གཅིག་ལ་ཚ་ཛོ་རེད་འུ་ཆུ་ཡོ། That's why ང་ཕོན་ཕ་གི་བེག་ན་ཤེས་འདི་བེག་ན་ལྡན་ཕོན། ཨིན་དེ་རུ་ཤེས་དེ་ཀིའུ་ཏང་ཚོ་ང་ཚ། མེ་རེ་པི་ཕོན་ཌ་ལིང་ང་ཚ། ད་ང་ཚོ་ཆུ་ན་བབས་ཚ་སོ་ད་ཆུ་ན་ཙི་མོ་སེ་རེད་ཤེས། ད་ཆུ། དེ་ང་ཆུ་ནང་འཛུལ་མ། ཐང་བི་ཌིའོ་ཙམ་བྱས་བི་ཌིའོ་ནེག་སི་ཡོང་ར་ད་ཕོན་ག་ར་བེག་ན་དེ། གའི་སི་ད་ང་གང་ས་བང་སྟེ། གང་ས་བང་སྟེ་ད་ང་ཆུ་ཚོད་ཕར་ཀྱི་མ་ཆུ་ཡར་འགྲོ་མ་གང་ས་བང་སྟེ། Should you say hi? དེ་ད་ཚ་སོ་ད་ལོ་འགྲོ་རེད་གའི་སི། ད་ག་རེ་ཡང་ཚོགས་རེད། དུས་ཚོད་ནང་བཞིན་ནི་མ་ལོ་འགྲོ་རེད་ཡང་ཚོ་བིཆ་འགྲོ་རེད། We are going to ག་རེ་Delta Beach. དེར་མི་མང་ཆེ་ལེ་འདུག Oh my god. ང་ཚོ་ལོ་དེ་རེད་དེ། Coming, coming back. How's the experience? Very good, worth it. Coming back. How's the sunset? ना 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 ना, एक बार ठीक है, एक बार नहीं। ང་ཚོ་ཡོ་སན་སེཊ་བར་འགྲོ་འདོད་རེད་ཟེར། ཨོ་ཀི་ཏོ་རེད། Wow, what a view. ད་ང་ཚོ་ལོ་དེ་རེད་དེ། The sunset. ཁ་ཚུམ། ལའིན་འདི་ཞེ་ཁག་བྲལ་བས། ལའིན་འདི་ཞེ་ཁག་པོ་འདུག་Smile also, yeah. ཉ་དྲི་མ་ཡི་ཡུ་ཉ་དྲི་མ་ཡི་སོ་འདུག་ཉ་དྲི་མ་ཁ་སོ་ད། དེ་ཡོ་བ་དེ་རང་ཀོ་ཀོ་ནེ་བ་དེ་རང་བིཆ་རེད་ཡང་ད་བིཆ་རེད། སྐ་བི་ཌིའོ་བིའུ་ཡིན་གྱི་ཐལ། དེ་དེ་རེད་དེ་བ་དེ་བིཆ་རེད། དེ་ས་བིཆ་ད་ལྟ་བིཆ་རེད་ཐང་དེ་རེད། དེ་ནས་ཆུ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་བྱེད་ཡིན་གྱི་ཚང་མ་ལོ། ང་བོད་སྐད་གཙང་མ་ཡིན་གྱི། Hiking time པ་ཐང་ཚོ་we are going to beach see. What a view! Wow! Wow! So beautiful, so elegant, just looking like a wow! Ooh, the beach is so there. མི་ཡང་ངོམ་འདི་མི་འོ་སྟེ་དེ། སན་སེཊ་མཐོང་། སན་སེཊ་ཡག་པོ་ཡག་པོ། ཨོ་དེ་སན་སེཊ་ཡང་རེད་ཆེ་ད་བིཆ་མི་ཡང་ངོམ་འདི་སན་སེཊ་ཡག་པོ་ཙམ་མི་བསྟན་འདི་ཡོ། Wow, beach is so beach. Sun is sunset ཚོར་འགྲོ་གི་དེ། བིཆ་གི་བིའུ་འདི་རེད་ཤི་ཏོ་ཨོ་རལ་བིའུ། དུས་ནི་ཚོར་ར་ཚང་མ་ཡ་ཡ་དྲན་པ། མི་ང་བིཆ་ལ་ཅི་དྲན་མི་ཅི་གི་ཤི་མི་ཡང་། མི་འདི་ཚོ། གཙང་མ་ཡིན་ཀྱང་ཁ་ཡི་ནང་ན་ཆུ་ཡོད་ཚོ་འདུག་བིཆ་གི་ཆུ་ནི་གཙང་མ་འདུག་ཐང་ཚེ་ཟ་དེ། མ་གཞི་ནས་ང་ཚོ་we brought football གི་དང་ཕ་ཕུཊ་བོལ་རྩེ་འགྲོ་རེད། ཁ་ཡི་ཐང་ཕུཊ་བོལ་རྩེ་རེད། མོ་ནི་ཤིང་མེད་ཡང་། ད་ཡོ་བིཆ་ཡུ་ཡག་པོ་སྟོན་སྟེ། ཚང་མ་ལ་ད་ནི་ཆུ་ཚོད་ཡོ་7་བར་དུ་ད་ང་ཚོ་དེ་བིཆ་ད་ཡུ་ཡག་པོ་སྟོན་སྟེ། ང་ཚོ་ག་རེ་ད་ཡོ་བིཆ་ནི་ཚོ་ཁ་ས་དོན་དོན་ནི་ཆུ་འདི། མ་སྐྱིད་པ་ལ་མ། དེ། ཕྲོན་ཊི་ཀེམ་ར་ཡག་པོ་མཐོང་དང་ཚང་མ་མཐོང་འདུག་དེ་བིཆ་དེ་ཡུ་ཡང་རེད་ཟེར་ཏེ། ནང་མི་སུམ་སུམ་ཟེར་ན། ད་ནང་ཚོ་མ་ནི་པཱལ་སྐད་གྲགས་ཆེ་བའི་ཁ་ལག་རེ་སི་ཊོ་བར་བེ་ཀར་སི་ཨིན་ལས་སྟེང་ནས་ཆེ་ནང་ལོ་དེ། འདི་རེ་ཞུ་རེ་ཨེན་ཊྲེན་སི་དེ་ཡོ། ཨ་ནི་ཨ་རག་བཏུང་ཡིན་ཨ་རག་ཡོད་རེད་ཞེས་བྷ་ཌི་ཝའི་ཛར། ང་ཚོ་ནི་ཨ་རག་བཏུང་མེད་ཨ། དེ་ཡིན་ཆོ་ནང་ལོ་ཡོ། མི་ཡང་ཨོ་སི་ལེ་ཟེར་ནམ་རྒྱུན་ཝིག་ཨེན་ད་འདི་ཕུལ་རེད་ཕུལ། ཅི་རེད་ཁག་པོ་ལངས་དེ་སྐར་མ་15་ཟེར་ཡོ། དེ་རིང་གཟའ་པ་སངས་ར་མི་ཡང་ཨོ་ལེ་དང་ད་མི་མང་ཆེ་དེ་ར། ཏོ། མི་ཡང་ཨོ་ཟེར་འདི་ལ་སྒུག་དེ་ནམ་རྒྱུན་ཡང་ཟེར་མི་ཡང་ཨོ་ཡིན་ན་ཡོ། འདི་རེད་དེ། I love Baker's Inn. འདི་ར་ཟེར་ངས་སྟོན་འོང་ལ་ནང་འདི། Baker's Inn གི་ལོ་གོ་ཨོ། ལོ་གོ། དེ་ང་ཚོ་ཨོ་ལི་རི་ཛརབ་ཡིན་ཟེར། དེ་མི་ཡང་དྲན་དེར་འདི། དེ་ལ་ང་ཚོ་སྐད་ཚ་བོ་ཟེར་ཡིན། དེ་ནས་ཆུང་ར། དེ་ག་དེ་གཙང་བོ་ཆེན་པོ་རེད། ཡང་དེ་ས་རེད། དེ་ག་བ་རེད་དེ་དེ་ས།